གནའ་སྔ་མོར་གླེན་པ་ཞིག་ལ་གཞན་གྱིས་གཏེར་དུ་སྦས་པའི་བུམ་པ་འོད་འཕྲོ་བ་ཞིག་རྙེད། ཁོས་དེའི་ནང་དུ་བླུགས་པའི་དངོས་པོ་དེ་གསེར་ཡིན་པ་མ་ཤེས་པར། དེ་ལས་ཉུང་ཤས་ཤིག་བཏོན་ཏེ་ལྷག་མ་རྣམས་ས་འོག་ཏུ་སྦས་རྗེས། རང་གི་གྲོགས་པོ་སྤྱང་པོ་ཞིག་ཡོད་པ་དེར་འདྲི་བར་སོང་། གླེན་པ་ན་རེ། འདི་ཅི་རེད་ཅེས་དྲིས་པས། སྤྱང་པོས་འདི་ནི་གསེར་ཡིན་ནོ་ཞེས་བཤད། གླེན་པས་འོ་ན་ད་དུང་ཡོད་དོ་ཞེས་ཟེར་བས། སྤྱང་པོས། འདི་འདྲ་ཡིན་ན་ཡག་པོ་བྱུང་། ངེད་གཉིས་མཉམ་དུ་བྱའོ་ཞེས་བཤད་དེ། ཐན་དུ་སོང་ནས་ཤིང་སྡོང་ཞིག་གི་རྩར་སྦས་རྗེས། ག་དུས་དགོས་ཀྱང་མཉམ་དུ་ལེན་རྒྱུའི་ཁ་ཆད་བྱས། ཉིན་ཞིག་སྤྱང་པོར་བློ་སེམས་སྐྱེས་ཏེ། ཁོ་ཕྱིན་ནས་བུམ་པ་ས་ཆ་གཞན་ཞིག་ཏུ་སྦས་རྗེས། གླེན་པ་བོས་ནས་གསེར་ལེན་དུ་སོང་བ་དང་། སྔར་གྱི་སྦས་སར་སླེབས་དུས་བུམ་པ་མཐོང་རྒྱུ་མེད་པས། སྤྱང་པོ་ན་རེ། བུམ་པ་ཁྱོད་ཀྱིས་བརྐུས་པ་རེད་ཟེར། གླེན་པ་ན་རེ། རྐུ་བསམ་ན། དང་པོ་ང་ལ་དབང་བའི་དུས་སུ་ཁྱོད་དང་མཉམ་དུ་བྱེད་དགོས་དོན་ཅི་ཡོད། ངས་མ་བརྐུས་ཟེར་ཡང་སྤྱང་པོས་མ་ཉན་པར། དེ་ཤེས་མཁན་ང་དང་ཁྱོད་ལས་མེད་པས་རྐུ་མཁན་ཁྱོད་ལས་མེད་ཅེས་ཟེར་ནས་གླེན་པ་རྒྱལ་པོའི་གམ་དུ་ཁྲིད། སྤྱང་པོས་རྒྱལ་པོར་བུམ་པ་གླེན་པས་བརྐུས་ཚུལ་བཤད་ནས་ཁོ་ལ་ཆད་པ་གཅོད་དགོས་རྒྱུའི་རེ་བ་བཏོན། རྒྱལ་པོ་ན་རེ། ད་དུང་བརྟག་དགོས་ཞེས་ཟེར་བར། སྤྱང་པོ་ན་རེ། དེ་འདྲ་ཡིན་ན་གསེར་བཅོལ་སའི་ནགས་ཀྱི་ལྷ་ལ་འདྲི་བར་བྱའོ་ཟེར་བས། རྒྱལ་པོས་ཀྱང་ལེགས་སོ་ཞེས་ཁས་བླངས་སོ། དེ་ནས་སྤྱང་པོས་རང་གི་ཕ་རྒན་ལ་བུམ་པ་གླེན་པས་བརྐུས་སོ་ཞེས་བརྗོད་དགོས་ཚུལ་བསླབས་རྗེས། ཕ་རྒན་སྡོང་པོ་ཁོག་སྟོང་དེའི་ནང་སྦས། རྒྱལ་པོས་གཙོ་བྱས་པའི་སྐྱེ་བོ་མང་པོ་འདུས། གླེན་པ་དང་སྤྱང་པོ་གཉིས་ཀྱིས་ལྷ་ལ་མཆོད་པ་ཕུལ་ཏེ་རང་རང་གི་མ་རྙེད་པའི་དཔང་དུ་གསོལ་ནས། བདེན་པ་ཡིན་པའི་རྒྱུ་མཚན་སྔར་བཞིན་རྙེད་དོ། དེ་ནས་ལྷར་བརྫུས་པའི་སྡོང་པོའི་ནང་གི་ཕ་རྒན་དེས་བུམ་པ་གླེན་པས་བརྐུས་སོ་ཞེས་ལུང་བསྟན་པ་ན། སྤྱང་པོ་ན་རེ། ཁྱོད་ཚོ་ཉོན་དང་། ང་ལ་བདེན་པ་མི་འདུག་གམ་ཞེས་བརྗོད་པ་དང་། རྒྱལ་པོས་ཀྱང་། དེ་བདེན་པ་རང་རེད་ཟེར་བས། གླེན་པ་ན་རེ། ཁྱོད་ཚོ་ཐམས་ཅད་བདེན་ན་ང་ཡང་བདེན་པ་ཡིན། སུ་མི་བདེན་ཞེ་ན། ཤིང་གི་ལྷ་དེ་མི་བདེན་པས་སྔོན་ལ་ངས་ལྷ་དེ་མེར་བསྲེགས། དེ་ནས་ཁྱོད་ཚོས་ང་གསོད་ཅིག་ཅེས་བཤད་མ་ཐག་སྤྱང་པོ་ན་རེ། འདི་ལྷ་ཡིན་པས་བསྲེག་མི་རུང་། འདི་བསྲེགས་ན་ཁྱོད་ལ་འབྲས་བུ་ངན་པ་ཡོང་ངོ་ཟེར་བར། གླེན་པ་ན་རེ། ང་ལ་ད་ལྟ་ཉིད་དུ་འཆི་བ་ལས་ལྷག་པའི་འབྲས་བུ་ངན་པ་ཡོང་རྒྱུ་གང་ཡང་མེད་ཟེར་ཏེ་མ་ཉན་པར་ཤིང་མང་པོ་སྤུངས་ཏེ་སྡོང་པོ་དེ་ལ་མེ་སྤར་བས། ཕ་རྒན་དུ་བས་དངངས་ཏེ་སྡོད་མི་ཐུབ་པར་ཕྱིར་ཐོན་ནོ། གླེན་པས་དེ་ནི་སྤྱང་པོའི་ཕ་ཡིན་པ་ཤེས་ནས། ཁོ་ལ་རྒྱུ་མཚན་དྲིས་པས། རྒན་པོས་གནོང་འགྱོད་དང་བཅས་སྨྲས་པ། ཧ་ཅང་སྤྱང་པོའང་མཁས་པ་མིན། ཧ་ཅང་བླུན་པོའང་བླུན་པོ་མིན། ཧ་ཅང་སྤྱང་པོ་ཁྱེད་ཡིན་ན། ཕ་རྒན་དུ་བས་གསོད་བྱེད་དམ་ཞེས་བརྗོད་དོ། རྒྱལ་པོས་གཏམ་དེ་ཐོས་རྗེས་གླེན་པས་བཤད་པ་དེ་བདེན་ཟེར་ནས། མི་གཡོ་ཅན་དེ་ཁྲིམས་ལ་སྦྱར། ཕ་ལ་ཉེས་པ་མེད་པར་བཏང་། གསེར་གྱི་བུམ་པ་གླེན་པ་ལ་གཏད་དོ། 抖音。